སེམས་ན་ངའི་སེམས་ན་ཀ་ཀ་ཁུ་སིམ་སིམ་འགྲོ་སོང་། ང་ནི་ཁྱེད་ལ་ན་བ་འགྲོ་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དུ་གུས་ཕྱག་སྔོན་དུ་བཏང་ནས། ད་དེ་རིང་ང་ཚོ་སྟག་ལུང་སྐྱབས་མགོན་སྟག་ལུང་མ་ཏི་རིན་པོ་ཆེ་མཆོག་ནས་ཨ་ནི་མི་མང་ཚོ་ལ་ད་དེ་རིང་གི་ཅིག་ཟླ་བ་རེད། ད་ས་ག་ཟླ་བའི་གི་ཚེས་པ་11ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ཆེད་དུ་ཆེད་མངགས་ཀྱིས་ཨ་ནི་རིན་པོ་ཆེ་ཡིན་ནས་ཡང་སྙན་སེང་ཞུ་བ་གཞིར་བཟུང་གིས་ད་དེ་རིང་ང་རང་ཚོ་ལ་བཀའ་སློབ་ལམ་སྟོན་གྱི་ཐོག་ལ་ཨ་ནི་ཞལ་བཞེས་ཀྱི་ཐོབ་པ་བྱུང་བ་ལ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་རིན་པོ་ཆེ་ནས་ཨ་ནི་མི་མང་ཚོ་ལ་ཨ་ནི་དེ་རིང་གི་བཀའ་སློབ་ལམ་སྟོན་ཨ་ནི་གནང་སྐྱོང་ཡོང་བ་ཞུ་ལབ་ནས་རེ་སྐུལ་ཞུ། ཐུགས་རྗེ་ཆེ། ཨ་ནི་དེ་རིང་ད་ང་ཚོ་དེ་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དུ་སྟབས་བསྟུན་ནས་ད་ང་ཚོ་དེ་ཡང་འཛོམས་ཡག་གི་གོ་སྐབས་ཅིག་བྱུང་བ་རེད། ད་དེ་ལ་ཡང་ཆོས་ཕྱོགས་ཀྱི་བསླབ་བྱ་ཟེར་བ་དེ་ཡང་ཚིག་ཁ་ཤས་ཤིག་མར་ཞུས་ན་བསམ་དྲན་སོང་། ད་དེ་ང་ཚོ་སྤྱིར་བཏང་ད་ལྟ་ད་ཚོ་རེད། ནང་པའི་ཆོས་ཟེར་དུས་ཨ་ནི་གཙོ་བོ་ང་ཚོ་ སེམས་རྒྱུད་དང་འབྲེལ་བ་ཡོད་པའི་དཔེ་ཆ་ཅིག་ང་ཚོ་ད་ལྟ་ནང་པའི་ཆོས་ཟེར་དུས་སྤྱིར་གྱི་ད་སེམས་རྒྱུད་དང་འབྲེལ་བ་ཡོད་པའི་ཅ་ལག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ང་ཚོས་སོ་སོའི་སེམས་རྒྱུད་ལ་ག་ཚོད་རེད། ཐོས་བསམ་སྒོམ་གསུམ་བྱས་ནས་ང་ཚོ་ད་ནམ་རྒྱུན་གསུང་ཡག་གི་སྲོལ་ཅིག་ཡོད་རེད་བ། ཨ་ནི་དང་པོ་གཅིག་ཆོས་སློབ་སྦྱོང་བྱེད་ཡག་ཟེར་ན་མི་འདུག་ཨ་ནི་དགེ་སྡིག་སྤང་བླང་གི་རིམ་པ་དེ་གསལ་དུ་སོ་སོའི་མགོ་ཚོས་པ་བྱས། དེ་ནས་དེ་ག་ལེ་ག་ལེ་ལག་བསྟར་བྱས་ནས། སོ་སོའི་སེམས་རྒྱུད་ལ་ཕར་སྦྱར་ནས་ད་ཅིག་ཆོས་ཀྱི་ལག་ལེན་བྱས་ད་དེ་ལ་ང་ཚོ་ལག་ལེན་དངོས་སུ་བྱེད་ཡག་གི་དུས་ཚོད་ཅིག་སླེབས་ཏེ་སྒོམ་གྱི་རིམ་པ་དེ་ཡིན། དེ་ནས་དེ་འདྲ་བྱས་ནས་ང་ཚོ་གང་ལྟར་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་རིམ་པ་ཅིག་གསུང་གི་ཡོད་རེད་བ། ཨ་ནི་དེ་ནང་བཞིན་བྱས་ནས་ང་ཚོ་དང་པོ་ཆོས་ཐད་དུ་སོ་སོའི་གི་སློབ་སྦྱོང་བྱེད་ཡ། ད་དེ་ཤ་ཡུ་ཊུབ་ཟེར་ཡ་གི་བཟོ་འདྲ་བོ། ངོ་དེབ་ཟེར་ཡ་གི་བཟོ་འདྲ་བོ། ད་ཅིག་སོ་སོ་དེ་བ་ལ་ཆོས་ཞུ་གི་ཡིན་བསམ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་གསུང་བ་ཅིག་གི་ད་ག་བ་ཅིག་ཏུ་ཆོས་ཞུ་ཡག་གི་འདོད་པ་ཡོད་ནའི་ཆ་ཚང་ཅིག་གོ་སྐབས་ཡོད་བསྡད་པ་དེ་འདྲ་ཆགས་བསྡད་འདུག་ཨ་ནི་དེ་བྱེད་དུས་ང་ཚོ་ཅིག་ངོ་དེབ་དང་ད་དེ་གའི་དེ་བལྟས་པའི་ཁ་ཐུག་དེ་ལ་ད་ག་ཅིག་སོ་སོ་ཆོས་ཡོད་ལ་མེད་ལ་དེ་ཆ་ཚང་ང་ཚོ་བསྔོགས་ནས། ཨ་ནི་སོ་སོའི་སེམས་པ་དེ་ཕར་ཕུག་འགྲོ་ཡ། ཨ་ནི་དེ་ག་ཚོད་རེད། ནང་མི་དེ་གའི་དེ་མ་སྐྱིད་པ་ཆགས་ཡ། ཨ་ནི་གཡས་གཡོན་དེ་གའི་དེ་མ་སྐྱིད་པ་ཆགས་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་འདྲའི་གི་ཚོར་དེ་འདྲ་ང་ཚོ་མགོ་འཁོར་ནས་བལྟས་པ་མ་ཡིན་པ། ཨ་ནི་ཅིག་དགེ་སྡིག་བླང་དོར་གྱི་བཀའ་སློབ་དེ་གའི་ག་འདྲའི་ག་འདྲའི་གསུངས་བཞག་པ་དེ་གའི་ད་ཚོ་ཡག་པོ་བྱས་ཉན། དེ་ལ་བལྟས་བལྟས་དོ་སྣང་བྱས་བྱས་པ་ཡིན་ན་ག་རེ་ཡིན་ནའི་བྱེད་ཡག་གི་གོ་སྐབས་ཡོད་ཡོད་པ་རེད་བ། དེ་བྱེད་དུས་ཨ་ནི་དེ་བལྟས་ཚེ་གཙོ་འདོན་གནང་ཡག་ལ་ཨ་ནི་ཐོས་པ་དང་བསམ་པ་ཟེར། ད་སྒོམ་པ་ཟེར་དེ་ཁ་ཐུག་དེ་སླེབས་ཡོང་དུས་སོ་སོ་བལྟས། བསམ་བློའི་ནང་ལ་ཧ་གོ་བསྡད་པ་དེ་ཏོག་ཙམ་མར་ཉམས་མྱོང་གི་སྒང་ལ་ཚོར་བའི་སྒང་ལ་མར་ཕབ་ཐུབ་ཡག་ཅིག་ཆགས་འདུག་དེ་ལ་ང་ཚོ་བསམ་བློ་བཏང་ཡོང་དུས་ད་འདི་རེད་ཤེས་ཀྱི་མ་རེད་ཟེར་ད་ཅིག་ལེགས་ཉེས་ཀྱི་རྣམ་རྟོག་འདྲ་བོ་མང་པོ་ཅིག་ཡོང་ཡ་ཡོད་རེད་བ། ཨ་ནི་དངོས་སུ་སྒོམ་བརྒྱབ་ཡོང་དུས་ཙམ་པ་ལ་ད་དེ་གའི་དེ་ཆ་ཚང་ཅིག་སོ་སོའི་ཚོར་བ་དང་འབྲེལ་ནས་ཨ་ནི་ལག་ལེན་བྱས་ཐབས་ཤེས་བྱེད་ཡ། ད་དེ་ལ་ང་ཚོ་སྒོམ་སྟབས་བདེ་པོ་འདྲ་པོ་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ནང་པའི་ཆོས་ཀྱི་ནང་ལོགས་ལ་དྲན་པ་ཉེར་བཞག་ཅིག་བྱས་ཚོ་དཔེ་ཡག་པོ་ཡོད་རེད། དེའི་ནང་ནས་ལུས་དྲན་པ་ཉེར་བཞག་ཟེར་ཅིག་བྱས་ཏེ་བྱེད་པོ་ཅིག་དཔེ་གོ་བདེ་པོ། ཨ་ནི་སྒོམ་རེ་ཅིག་སོ་སོས་རྒྱབ་ཀྱི་ཡིན་ནའི་རྒྱབ་བདེ་པོ། དེ་ཤ་ད་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་ཞི་བདེའི་ཐོག་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་དེ་ཨ་ནི་དཔེ་ཆོས་ལུགས་དེ་འཚེ་བ་མེད་པའི་ཆོས་ལུགས་ཡིན་པ། ཨ་ནི་འཚེ་བ་མེད་པའི་ཆོས་ལུགས་ཙམ་མ་ཟད་ཡང་ཅིག་ག་ཚོད་རེད། ཤེས་ཡོན་གྱི་ཐོག་ནས་ཕར་བརྟག་དཔྱད་བྱེད་ཡག་གི་ཆ་རྐྱེན་ཆ་ཚང་ཡོད་བསྡད་པ། ཨ་ནི་ཤེས་ཡོན་གྱི་ཐོག་ནས་བརྟག་དཔྱད་བྱས་པ་གཅིག་པོ་མ་ཡིན་པ་ཡང་ཅིག་སོ་སོ་སེམས་རྒྱུད་དུ་ཕར་བཞག་ནས་ཨ་ནི་སེམས་ལ་བཟོ་བཅོས་བཏང་ཡ་ཡོད་པའི་ཁོ་རང་གནས་བབ་ཅིག་ཆགས་བསྡད་ཡོད་དུས་ད་དེ་ལ་དཔེ་འཛམ་བུ་གླིང་གི་མི་མང་གིས་ཨ་ནི་སོ་སོས་དོ་སྣང་བྱས། ཨ་ནི་དེའི་ནང་ནས་ལྷག་པར་དུ་སྒོམ་ཟེར་ཡ་དེ་ལ་ཁོང་ཚོས་མེ་ཌི་ཊེ་ཤན་ཟེར་གྱི་འདུག་བ། འོ་ད་སྒོམ་ཟེར་དེ་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡ། ཨ་ནི་སེམས་པ་བདེ་ཐང་ཡོང་ཡ། དེ་གའི་དེ་ལ་དཔེ་ཕན་ཐོགས་ཆེན་པོ་འདུག་ཟེར་ནས། སྒོམ་ཟེར་ཡ་དེ་ད་ང་ཚོ་ག་ཚོད་རེད། ཕ་མེས་ཡང་མེས་ནས་ནང་པའི་ཆོས་ལ་དད་པ་ཡོད་པའི་མིའི་བསམ་བློའི་ནང་ལོགས་ལ་སྒོམ་ཟེར་དུས་མ་འདྲ་ཞིག་དགོས་ཀྱི་ཡོད་ཅེས་ཟེར། ཁོང་ཚོ་དཔེ་གཟུགས་པོ་བདེ་པོ་ཐང་པོ་ཡོང་ཡ་གི་ཆ་རྐྱེན་ཙམ་ཞིག་ལ་མ་གཏོགས་གོ་གི་ཡོད་མ་རེད། ཁོ་རང་ཚོ་དང་པོ་ད་ང་ཚོ་ནང་བཞིན་ཆོས་ལུགས་ཀྱི་རྒྱབ་ལྗོངས་ཅིག་ནས་ཁོ་རང་ཡོང་པ་མ་རེད་བ། ཨ་ནི་དེ་བྱེད་དུས་དེ་འདྲས་རེད། དེ་བྱེད་དུས་ད་གང་ལྟར་ནང་པའི་གི་ཆོས་ལུགས་ཁོ་རང་པའི་ཆོས་ལུགས་ཀྱི་སྒང་ལ་ སྣང་གསར་བ་ཅིག་སླེབས་པ་ཙམ་དུ་མ་ཟད། ཨ་ནི་ཆོས་ལུགས་ཀྱི་ཐབས་ལམ་རྨད་དུ་བྱུང་བ། ཨ་ནི་སྒོམ་ཟེར་ཡ་ཚོའི་སྒང་ལ་དོ་སྣང་ཆེན་པོ་ཞིག་སླེབས་ནས། ཨ་ནི་མི་ཚོ་ཆ་ཚང་གིས་ཅིག་ག་ཚོད་ཐུབ་ཐུབ་སྒོམ་ཡིན་ན་ཅིག་རྒྱབ་ཀྱི་ཡོད་ཟེར་ཏེ་བཤད་དེ། ཨ་ནི་ཁ་ཤས་པས་ད་ག་ཚོད་ཏོག་ཏོག་བསྡད། ཨ་ནི་བསམ་རྒྱུ་དྲན་རྒྱུ་ག་གེ་མེད་པ་བྱས་ནས་ནང་ཁོམ་ཁོམ་དེ་འདྲ་བསྡད་བསྡད་པ་ཚོ་ལ་སྒོམ་ཡིན་ཟེར་གྱི་འདུག་བ། ད་དེ་འདྲས་ལ་སོགས་གང་ལྟར་ད་ཆེ་ཕྲ་ཆུང་གསུམ་ཆ་ཚང་གི་སྒོམ་རེ་ཞིག་རྒྱབ་ཡག་གི་ཐབས་ཤེས་བྱས། དེ་གའི་དེ་གཟུགས་པོའི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད་ཟེར་ཡ་འདྲ་པོ་ད་དེ་ལབ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ང་ཚོ་ཕ་མེས་ཡང་མེས་ནས་ནང་པའི་ཁོ་རང་ཆོས་ལུགས་ཁྱབ་ཁོངས་སུ་སྐྱེས་པ་རེད་ཟེར་ནས་མི་འདུག་དེ་བྱེད་དུས་ད་ང་ཚོ་དེ་ཕ་མེས་ཡང་མེས་ནས་ཁོ་རང་ནང་པའི་ཆོས་ཀྱི་ཁྱབ་ཁོངས་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ནས་ཕ་རབས་ག་ཚོད་རེད། བུ་རབས་ཚ་རྒྱུད་བྱས་པ་ཆ་ཚང་ད་ཆོས་ལུགས་དེ་ཁོངས་ལ་ཅིག་ཁོངས་སུ་གཏོགས་པ་ཟེར་ནས་མི་འདུག་དེ་འདྲ་ཆགས་བསྡད་དུས་ང་ཚོའི་སྒོམ་ཟེར་ཚོ་ལ་དམིགས་བསལ་དོ་སྣང་མ་བྱས་པ་བྱས། དེ་འདྲ་བྱས་ན་ཡང་ཏག་ཏག་དེ་བསྡད་ཀྱི་ཨ་ཡོད་བསམ་གྱི་འདུག་ཕྱོགས་གཅིག་ནས་དེ་རེད། གཉིས་ནས་ང་ཚོའི་སྒོམ་ཟེར་དུས་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་ཤག་བྱས་དང་པོ་ནས། ཨ་ནི་སྒོམ་ཟེར་དེ་ཁོ་རང་བླ་མ་གྲྭ་པ་རེ་ཅིག་གིས་བྱེད་ཡ་ཡིན་པའི་ཅ་ལག་རེ་ཅིག་མ་གཏོགས། ཨ་ནི་སོ་སོའི་གི་ཅིག་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཨ་ནི་སྒོམ་རྒྱབ་རྒྱུ་ཡོད་པ་ཅིག་དང་། སྒོམ་རྒྱབ་ཡ་སྟབས་བདེ་པོ་ཡིན་པ་ཅིག་དང་། སྟབས་བདེ་པོ་ཙམ་དུ་མ་ཟད་དེའི་གི་ཁ་ཐུག་ཁ་ཐུག་སོ་སོའི་གི་ཨ་ནི་ལུས་སེམས་ཀྱི་བདེ་ཐང་ལ་ཕན་གྱི་ཡོད་པའི་སྣང་བ་ཅིག་ང་ཚོ་ཡོང་གི་ཡོད་མ་རེད་བ། དེ་བྱེད་དུས་དེ་གའི་གི་ད་ང་ཚོ་ཧ་གོ་གོ་ཡ་དེ་གལ་ཆེན་པོ་འདུག་བསམ་གྱི་ཡོད། ད་དེ་གི་ང་ཚོ་ད་ཅི་ཞུས་པ་ནང་བཞིན་བྱས་ནས་ལུས་དྲན་པ་ཉེར་བཞག་ཟེར་ཡ་དེ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་བསྡད་ཀྱི་འདུག་ཨ་ནི་སྔས་མ་ད་ལྟ་གོ་ཨིན་ཀ་ཟེར་ཅིག་ཁོ་རང་མཚན་ལ་གོ་ཨིན་ཀ་མེད་འགྲོ། འདི་ཅིག་ཁོ་རང་ཚོགས་པ་ཆེན་པོ་འདུག་ཅིག་ད་ད་ལྟ་འཛམ་བུ་གླིང་གི་ས་ཕྱོགས་ག་བ་ག་ས་ལ་བི་པ་ཤ་ན་བྱས་ནས་ང་ཚོའི་བྱས་ན་ལྷག་མཐོང་ཟེར་ཅིག་སྒོམ་བརྒྱབ་ནས་འཛམ་བུ་གླིང་གི་ས་ཕྱོགས་ག་བ་ག་ས་ལ་ཁོ་རང་གི་ཚོགས་པ་དེ་འདྲ་ཡོང་གི་འདུག་ད་དེ་དང་པོ་བྱུང་སྟངས་འདྲ་པོ་དེ་ཁོ་རང་སྔས་མ་གཟུགས་པོ་བདེ་པོ་མེད་པ་བྱས། གཟུགས་པོ་བདེ་པོ་མེད་པ་དེ་སྨན་བཅོས་ག་རེ་བྱས་པ་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་རྩ་བ་ཉིད་ནས་མ་ཕན་ཡོང་དུས། ཨ་ནི་ཁོ་རང་ད་ཕལ་ཆེར་ཐའི་ལེན་དང་འབར་མ་སོགས་ཀྱི་ནང་དེ་འདྲའི་ཅིག་གི་ས་ཕྱོགས་ཕྱིན་པ་མེད་འགྲོ། ཨ་ནི་དེ་འདྲའི་ཅིག་གི་ཕྱིན། ཨ་ནི་ནང་པའི་སྒོམ་རྒྱབ་ཡག་གི་རིམ་པ་ར་བ་དེ་ཚོ་དང་ཁོ་རང་སློབ་སྦྱོང་བྱས། ཨ་ནི་དེ་ད་ག་ནང་བཞིན་སྒོམ་རེ་རྒྱབ་བྱས་ཡོད་དུས། གཟུགས་པོའི་གི་ན་ཚ་དེ་གའི་ཆ་ཚང་ཕར་དྲག་ཕྱིན་པ་རེད་ཟེར་གྱི་འདུག་ཨ་ནི་དེའི་རྗེས་ལ་ཁོ་རང་གིས་ད་དེ་དཔེ་མི་སྲིད་ཐབས་ལམ་ཡག་པོ་ཞེ་པོ་ཞིག་འདུག་གཟུགས་པོ་དཔེ་བདེ་པོ་ཡོང་ཡག་དང་ན་ཚ་དྲག་ཡག་ལ་དཔེ་མི་སྲིད་ཐབས་ལམ་ཡག་པོ་ཞིག་འདུག་བྱས་ནས་ཆོས་ཚོགས་ཟེར་བ་རེད། ཁོ་རང་གི་ཚོགས་པ་ག་བ་ག་ས་ལ་ཕལ་ཆེར་འཛམ་བུ་གླིང་གི་ས་ཕྱོགས་ག་བ་ག་ས་ལ་འདུག་ཕལ་ཆེར་ད་ཚོགས་པ་བརྒྱ་སྐོར་དེ་འདྲའི་ཚད་ཀྱི་ཨ་ཡོད་དེ་འདྲ་མེད་འགྲོ། དེ་འདྲ་ཡོད་པ་དང་དེ་བྱེད་དུས་སྒོམ་ཟེར་ཡག་དེ་ང་ཚོ་ཡང་ཐག་རིང་པོ་ཅིག་ལ་བརྩིས་པ་མ་ཡིན་པ། ང་ཚོ་ཕ་མེས་ཡང་མེས་ནས་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ནང་པའི་ཆོས་དང་འབྲེལ་བ་དེ་ག་ཡོད་གི་ཡོད་གི་ལ་ནི་ཐག་རིང་པོ་ཅིག་ལ་བརྩིས་བསྡད་པ་ཡིན་ན་དེ་ཡང་ཕན་ཚ་པོ་རེད་འདུག་བ། ཨ་ནི་བོད་པ་རེད་ཟེར་དུས་ཕྱི་རྒྱལ་གྱི་མི་དེ་ཚོ་ནི་རང་བཞིན་གྱིས་འདུག་བ། ནང་པའི་ཆོས་དེ་ཚོ་ཉམས་ལེན་བྱས་སྒོམ་དེ་ཚོ་རྒྱབ་ཀྱི་ཡོད་ཤག་ཟེར་གྱི་འདུག་བ། དེ་ནས་ཁ་ཤས་ཕྱི་རྒྱལ་དུ་བ་ལ་གཞོན་སྐྱེས་དེ་འདྲ་ཁ་ཤས་ཐུག་ཡ་འདུག་ཁོང་ཚོས་ཟེར་གྱི་འདུག་ད་དེ་ཕྱི་རྒྱལ་གྱི་མི་དེ་ཚོ་སྒོམ་ཡིན་ན་ག་འདྲས་རྒྱབ་དགོས་རེད་ཟེར་སྐད་ཆ་དྲི་གི་འདུག་ང་ཚོ་དཔེ་སྒོམ་རྒྱབ་ཀྱི་ཡོད་ཤག་ཟེར་གྱི་འདུག་ཟེར་གྱི་འདུག་ད་མི་དེ་ཚོ་གིས་ད་ང་ཚོ་ཕ་མེས་ཡང་མེས་ནས་ནང་པ་ཡིན་དུས་ད་ཅིག་བྱེད་ཀྱི་ཡོད་ཤག་ད་ཅིག་བསམ་བློའི་ནང་ལ་འཁོར་བསྡད་ཀྱི་འདུག་ཨ། དེ་བྱེད་དུས་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་གའི་དེ་ལ་ཡང་ཅིག་དོ་སྣང་གསར་པ་བྱས། ཐག་རིང་པོ་ཅིག་ལ་བཞག་པ་མ་ཡིན་པ། སོ་སོ་ཁ་ཡོད་ལག་ཡོད་ཀྱི་ཅ་ལག་དེ་ཡིན་པ་ཅིག་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ཨ་ནི་དེ་འདྲ་བྱེད་དུས་ད་ང་ཚོ་ལུས་དྲན་པ་ཉེར་བཞག་ཟེར་ཡ་དེ་ནི་ཁོ་རང་ད་ང་ཚོའི་གཟུགས་པོ་དེ་སྟབས་བདེ་པོ་རེ་ཅིག་བཤད་པ་ཡིན་ན་ད་ཡང་དེ་ལ་ཁོ་རང་ནང་པའི་ཆོས་ཁོ་རང་ད་ཅིག་དཔེ་ཆོས་རབ་ཞིབ་ཕྲ་ལ་ཕྱིན་པ་ཡིན་ན་ཞིབ་ཚགས་པོ་ཞེ་པོ་ཅིག་ལ་མར་ཞིབ་ཚགས་ཞེ་པོ་ཅིག་ལ་མར་འགྲོ་ཐུབ་ཡག་གི་ཨ་ནི་ཆ་རྐྱེན་དེ་འདྲ་ཡོད་ཡོད་པ་རེད་བ། ཡིན་ནའི་ད་གོ་བདེ་པོ་འདྲ་བོ་ཆ་ཚང་གི་ཧ་གོ་བ་རེད། དེ་འདྲའི་དེ་ཅིག་བཀའ་མོལ་ཞུས་པ་ཡིན་ན། ད་ང་ཚོ་གཟུགས་པོ་འདི་ག་དེ་ཁོ་རང་མགོ་ནས་རྐང་མཐིལ་གྱི་བར་དུ་ལ་གཟུགས་པོ་གི་ཆ་ཤས་ག་རེ་ག་རེ་ཡོད་པ་དེ་ག་དེ་ཡོད་པ་ཧ་གོ་ཡག་གི་བསམ་བློ་ཅིག་ང་ཚོ་ པོ། ད་མིག་དེ་དེ་བཙུམ་གྱི་ཡོད་ནའི་འདྲ། མིག་གདངས་ནས་བསྡད་ཀྱི་ཡོད་ནའི་འདྲ། དེ་འདྲའི་བྱས་ནས་ད་དེ་ནས་མར་བྱས་ནས་ང་ཚོ་མིག་དེ་ཡོད་བསམ་པ་དེ་བསམ་བློ་བཏང་པ་དང་ཨ་ནི་ཚོར་བ་གཉིས་དེ་ཁྱད་པར་ཅིག་ཡོང་གི་འདུག་བ། ང་ཚོས་ཡོངས་གྲགས་ལ་ད་ཅིག་བ་ཅིག་ལ་སྒོམ་རྒྱབ་དུས་ལམ་སང་བསམ་བློ་རེ་ཅིག་བཏང་ནས་བསྡད་ཡག་གི་ག་ཚོད་རེད་གནས་སྟངས་རེ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་རེད་མི་འདུག་ད་དཔེར་ན་ང་ཚོ་མིག་དེ་ཡོད་བསམ་བསམ་ནས་མིག་དེ་ཡོད་བསམ་བསམ་གྱི་ཚོར་བ་ཞིག་སླེབས་ཐུབ་དགོས་འདུག་བ། ད་དཔེར་ན་ལག་པ་འདི་འདྲ་འདི་འདྲ་གདོང་པ་ལག་པ་འདི་འདྲ་འཆང་པ་ཡིན་ན་ཨ་ནི་ངོ་གདོང་འདི་ག་འདི་འདི་འདྲ་འདི་འདྲ་འདུག་བསམ་བསམ་གྱི་ཚོར་བ་ཞིག་སླེབས་ཀྱི་འདུག་བ། གདོང་པ་དེ་ལས་སླེབས་ཀྱི་རེད། ལག་པ་དེ་ལས་སླེབས་ཀྱི་འདུག་བ། འོ་དེ་གི་ཚོར་བྱས་ནས་ང་ཚོ་མིག་དེ་ཡོད་བསམ་བསམ་གྱི་ཚོར་བ་ཞིག་སླེབས་ཐུབ་ཡ། རེད་བ། མིག་མར་བཙུམ་ནས་མིག་རིལ་དེ་ཕར་ཚུར་གཡུག་པ་ཡིན་ན་ཨ་ནི་ཚོར་ཐུབ་འདུག་བ། མིག་རིལ་དེ་ཡོད་པ་རེད། འོ་དེ་འདྲའི་གི་ཚོར་བ་ཞིག་སླེབས་དགོས་ཀྱི་ཡོད། དེ་འདྲའི་གི་ཚོར་བ་ཞིག་སླེབས་ཀྱི་སླེབས་ཀྱི་ཨ་ནི་ཁ་དང་ཨམ་ཅོག་དང་སྣ་དང་ཟས་མེད་པ་ད་གཟུགས་པོ་གི་ཆ་ཤས་རེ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 ་ནས་བསམ་བློ་བཏང་གི་བཏང་གི་བྱས་ནས་ཚོར་གི་ཚོར་གི་ཚོར་གི་བྱས་ནས་རྐང་མཐིལ་བར་དུ་མར་ཕྱིན། དེ་ནས་གཟུགས་པོ་ཡོངས་རྫོགས་ད་ཧ་གོ་བ་རེད་བ། ཚོར་བ་རེད་བ། སོ་སོའི་བསམ་བློའི་ཁུངས་ཐུབ་པ་རེད་ཆགས་རེད་བ། འོ་དེ་ཁ་ཐུག་དེ་ལ་གཟུགས་པོ་ཡོངས་རྫོགས་པའི་ཆ་ཤས་རེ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 ་ལ་བསམ་བློ་མ་ཡིན་པ་བྱས་གཟུགས་པོ་ཡོངས་རྫོགས་ལ་ཆ་ལེ་མེ་བསམ་བློ་བཏང་ནས་བསྡད་ཡ་རེད། ད་དེ་འདྲས་བྱས་ནས་དཔེར་ན་ཉལ་ཁ་ལ་མ་ཐུབ་པ་ལ་གལ་ཏེ་དེ་འདྲས་བྱས་ཐུབ་པ་ཡིན་ན་ཨ་ནི་གཉིད་མ་ཁུག་ཡ་དེ་ཁོ་རང་རང་བཞིན་གྱི་གཉིད་ཁུག་ཡ་གི་གནས་སྟངས་དེ་ཆགས་ཀྱི་རེད། གཉིད་ཁུག་དེ་ཁུག་དེ་དེ་འདྲ་རེད་ཆགས། དེ་བྱེད་དུས་ཁོ་རང་ཡང་གཉིད་སྨན་འདྲ་པོ་དེ་འདྲ་ཟས་ང་ཚོ་ཁ་ཤས་དེ་འདྲ་ཡོང་ང་ཡང་དུ་བ་དེ་ཡོད་མེད་མི་ཤེས་ཏེ་ཕྱི་རྒྱལ་དུ་བ་ལ་དཔེ་མི་ཚོ་གཉིད་མ་ཁུག་པ་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་རླུང་འདི་མཐོ་པོ་བྱས་ཁོ་རང་གི་དེ་ནས་ཕར་ལས་ཀ་མང་པོ་བྱས་དུས་ཚོད་དུས་ཚོད་ཏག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 ་ལ་ཕར་ཚུར་འགྲོ་འཆག་ཉལ་འདུག་གི་བྱ་བ་དེ་ག་བྱེད་དགོས་དུས་དེ་ལ་བསམ་བློའི་ནང་ལོགས་ལ་ལྗིད་ཁོག་ཟེར་ནས་མི་འདུག་བསམ་བློའི་ནང་ལོགས་ལ་ཞེ་པོ་དཀའ་ངལ་འབྱུང་གི་ཡོད་ས་རེད། ཨ་ནི་དེ་འདྲ་བྱེད་དུས་སེམས་པ་དེ་ཡར་བཀྱག་བསྡད་མཁན་དེ་ཡོང་གི་ཡོད་ས་རེད། དེ་གི་གཉིད་ཁུག་ཐུབ་མི་འདུག་ཨ། ཨ་ནི་གཉིད་སྨན་རྐྱང་རྐྱང་ཟ་གི་འདུག་གཉིད་སྨན་མང་པོ་ཟས་པ་ཡིན་ན་ནི་མཁལ་མ་ལ་གནོད་གི་རེད་ཟེར་གི་འདུག་ད་ག་ནང་བཞིན་ཁོ་རང་ཡང་སའིཌ་ཨི་ཕེག་ཊི་དེ་འདྲ་གཞན་པ་ཡོང་གི་ཡོད་ས་རེད། འོ་དེ་འདྲ་བྱེད་དུས་དེ་འདྲའི་དཀའ་ངལ་ཞིག་ཡོང་བསྡད་ཀྱི་འདུག་ད་འདི་ཆ་ཚང་པས་ང་ཚོ་བསམ་བློ་བཏང་སྟངས་ཀྱི་རིམ་པ་སྟབས་བདེ་པོ་གཅིག་གི་ངང་ནས་ག་ཚོད་རེད། དཀའ་ངལ་མེད་པ་ཆགས་ཡ་གཉིད་ཏག་ཏག་ཁུག་ཡ་དེ་འདྲ་ཡོང་གི་འདུག་འདི་ངས་ཕྱི་རྒྱལ་གྱི་མི་དེ་འདྲ་ཁ་ཤས་ལ་དེ་འདྲ་ལབ་རྒྱུ་བྱུང་ལ། ང་ཚོ་བོད་པ་དེ་འདྲ་ཁ་ཤས་ལ་ལབ་རྒྱུ་བྱུང་། དེ་ནས་ཕར་ཕྱི་རྒྱལ་ལ་བསྡད། ཁོ་རང་ནི་ལོ་གཞོན་གཞོན་རེ་བྱས་ཡིན་ནའི་ད་ཁོ་ད་ཕྱི་རྒྱལ་ཁོ་རང་བི་ཛི་ཞེ་པོ་ཅིག་ཡོད་རེད་བ། མི་ཚེ་འདིའི་ཁོ་རང་གནས་སྟངས་སྟབས་བསྟུན་ནས་འགྲོ་དགོས་དུས། ཨ་ནི་ཁོ་རང་ཚོ་ཡིན་ནའི་བསམ་བློའི་ནང་ལོགས་ལ་མ་བདེ་བྱུང་གི་ཡོད་ས་རེད། ཨ་ནི་དེ་འདྲ་བྱེད་དུས་གཉིད་མ་ཁུག་པ་དཀའ་ངལ་ཡོང་གི་འདུག་བ། ཁོ་ཚོ་ཡི་དེ་དེ་འདྲའི་བྱེད་དགོས་རེད་ཟེར་མ་ཅིག་ལབ་ནས་ཁོ་ཚོས་དེ་ཅི་ག་བྱས་པ་ཡིན་ཟེར། དེ་བྱེད་དུས་གཉིད་དེ་གི་ཏག་ཏག་ཡག་པོ་ཁུག་དེ་འདྲ་ཡག་པོ་བྱུང་སོང་ཟེར་གི་འདུག་ད་ང་ཚོའི་དེ་བ་ལ་ཆ་བཞག་པ་ཡིན་ན་གཟུགས་པོའི་ནང་ལོགས་ལ་ད་ལོ་ཡར་ཅིག་རྒས་ཡོང་དུས་ན་ཚ་རེ་དེ་འདྲ་འདྲ་མི་འདྲ་དེ་འདྲ་ཡོང་གི་རེད་བ། ན་ཚ་ཆ་ཚང་ད་ཁོ་རང་སྒོམ་ནས་བསྡད་རྒྱུ་ཡོད་མ་རེད། ཁོ་རང་ན་ཚ་སྨན་བཅོས་བྱས་ནས་ཁོ་རང་ཏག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 ་བྱེད་དགོས་ཡག་གི་རིགས་དེ་མང་པོ་ཞིག་དགོས་རེད་བ། ཡིན་ནའི་ལོ་ཡར་ཡར་ཆེ་རུ་འགྲོ་དུས་ལོ་དང་མཉམ་དུ་ཡང་ཅིག་ན་ཡོང་ཡག་དེ་མང་པོ་འདུག་བ། སྐེད་པ་པུས་མོ་ན་ཡག་གི་བཟོ་འདྲ། ཨ་ནི་ད་ག་ནང་བཞིན་གྱི་ཡང་དུ་བ་ལ་ཅིག་ས་གི་དུ་བ་ལ་ཅིག་ཁ་ཤས་དུ་བ་ག་ས་ཅིག་ཕྲོ་ཛན་ཤོ་ལ་ཌར་ཟེར་ཡག་གི་བཟོ་འདྲ་བ། ལག་པ་ཚོ་ཡར་བཀྱག་ཡག་མེད་པ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་གའི་དེ་ལ་ཕལ་ཆེར་ད་ན་ཚ་ཡོད་ས་ད་ག་རང་ལ་དེ་འདྲའི་ད་བསམ་བློ་ཞིག་བཏང་ནས་བསྡད་པ་ཡིན་ན། སྒོམ་རྒྱབ་ནས་བསྡད་དགོས་རེད་བ། དེ་འདྲ་བསྡད་པ་ཡིན་ན་ཡང་ན་ཚ་དེ་མར་ཅིག་དྲག་འགྲོ་ཡག་དེ་འདྲ་ཡོང་གི་འདུག་དེ་བྱེད་དུས་ད་ང་ཚོ་ད་ལན་ཡང་ཆོས་ཕྱོགས་ཀྱི་ཁོ་རང་ག་ཚོད་རེད། དུས་ཆེན་རྩ་ཆེན་པོ་ཞིག་རེད། ཨ་ནི་དུས་ཆེན་རྩ་ཆེན་པོ་དེ་ཅིག་ག་ཁོ་རང་ང་ཚོ་སྒོམ་གྱི་སྐོར་ལ་ཏོག་ཙམ་འགོ་རེ་ཚུགས་ཐུབ་པ་ཡིན་ན། སང་ཉིན་དུ་བ་ཡིན་ན་ཚེས་པ་15་ཆགས་དགོས་རེད། ཚེས་པ་15་གི་ཉི་མ་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ཆགས་དགོས་རེད། ཨ་ནི་དེ་འདྲའི་ཉི་མ་སྟབས་བསྟུན་ནས་དེ་སོ་སོ་མ་ཅིག་དེ་དུས་དྲན་པ་ཉེར་བཞག་ཟེར་ནས་མི་འདུག་ད་ག་རེ་ཡིན་ནའི་དེ་འདྲའི་གི་བསམ་བློ་སྒོམ་སྟབས་བདེ་པོ་ཐུན་ཐུན་དུ་རྒྱབ་མ་བདེ་བ་ནི་རྩ་ནས་ཡོད་མ་རེད། རྒྱབ་ཡ་ལ་དཀའ་ངལ་ནི་ཨ་ནི་དེ་གའི་མ་རྒྱབ་ནས་ཕྱིན་པ་ཡིན་ན་ཡང་གཉིད་མ་ཁུག་པ་བྱས་སོང་ན་དེ་ལ་ཕན་ཐོགས་ཡོད་ཀྱི་ པོ་ལ་ན་ཚ་དེ་འདྲ་འདྲ་མི་འདྲ་ཡོང་ན་ན་ཚ་དཔེ་དྲག་འགྲོ་གི་འདུག་ངས་ད་ལྟ་དེ་ཨ་ནི་ང་ཚོ་ཕ་གིའི་ད་ལྟ་ཧྥ་རན་སི་ལ་ཁ་སང་ཅིག་ཕྱིན་པའི་མི་ནི་དེ་ང་ཚོ་སྔས་མ་ནས་ང་ཚོ་ངོ་ཤེས་པ་ཅིག་ཨ་ཅག་ཅིག་ཡོད། རྨོ་མོ་ཅིག་ཡིན། མོ་རང་དེ་ད་ལོ་ཡ་ཆེན་པོ་ཆགས་ཡོད་དུས་དེ་བ་སྐེད་པ་པུས་མོ་ཞེ་པོ་ན་གི་འདུག་ཟེར་འདུག་ཨ་ནི་ཁྱེད་རང་དེ་ང་ཚོ་ནང་པའི་གི་ད་ཅིག་ཐབས་ལམ་འདྲ་བོ་ཟེར་བ་རེད་བ། ད་སྒོམ་རྒྱག་ཡ་གི་ཐབས་ལམ་ལ་ཨ་ནི་སྒོམ་རྒྱག་ཡ་ཟེར་ཅིག་ཡོང་གི་ཡོད་རེད། དེ་ནས་ལུས་དྲན་པ་ཉེར་བཞག་བྱས་ན་ག་འདྲས་འདུག་ཟེར་བྱས་པའི་མི་ནི་ག་འདྲས་བྱེད་དགོས་རེད་ཟེར་འདུག་ཨ་ནི་འདི་འདྲས་འདི་འདྲས་བྱས་ནས་ཁྱེད་རང་ན་ཚ་འདི་ཁ་ཐུག་བསམ་བློ་བཏང་། ན་ཚ་འདི་ཁ་ཐུག་དེ་ལ་ན་ཚ་འདི་ཕར་ཅིག་ག་ཚོད་རེད། མེད་པ་བཟོ་གི་ཡིན་བསམ་བསམ་གྱི་བསམ་བློ་དེ་འདྲས་མེད་པ། ན་ཚ་འདི་བདག་པོ་རྒྱབ་ཀྱི་ཡིན་བསམ་བསམ་གྱི་བསམ་བློ་དེ་འདྲས་གང་ཡང་མེད་པ། ན་ཚ་འདི་ཚོར་བཅུག་ནས་དེའི་ཁ་ཐུག་དེ་ལ་སེམས་པ་བཞག་ནས་བསྡད་བསྡད་ཤོག་ཟེར་ལབ། ཨ་ནི་ག་རེ་བྱེད་ཀྱི་འདུག་ཅིག་བལྟ་དང་ལབ། དེ་རྨོ་མོ་དེ་གིས་ཟེར་དུས་དཔེ་ན་ཚ་དེ་དཔེ་དྲག་བྱུང་ཟེར་འདུག་ངས་སྨན་དེ་འདྲ་ཞེ་པོ་ཟ་དགོས་ཀྱི་ཡོད། ད་སྨན་ཟ་མི་དགོས་ཡག་པོ་ཅིག་བྱུང་སོང་ཟེར། དེ་བྱེད་དུས་ང་ཚོ་ཅིག་སྒོམ་རྒྱག་ཡ་གི་ཉམས་མྱོང་དེ་གའི་ཞེ་པོ་ཆེན་པོ་ཅིག་མེད་པ་ཡིན་ན་དཀའ་ལས་ཁག་པོ་རེད་བསམ་བསམ་དེ་ཅིག་ཡོང་གི་ཡོད་ཀྱི་རེད་དེ། དེ་འདྲའི་ཏག་ཏག་རང་རེད་མི་འདུག་ད་ང་ཚོ་ཅིག་མགོ་རུ་བཙུགས་ནས་ཕྱིན་པ་ཡིན་ན་ཁ་ཐུག་ཁོ་ར་དཔེ་ཧ་གོ་ཡ་གི་ཅ་ལག་ཅིག་རེད་ཤག་དེ་བྱེད་དུས་སྒོམ་རྒྱག་ཡ་ཟེར་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ན་དཀའ་ལས་ཁག་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ཕལ་ཆེར་ལས་སླ་པོ་འདྲ་པོ་ཡིན་པ་འདྲ། ཨ་ནི་དེའི་ནང་ནས་ཁོ་རང་གིས་སྒོམ་བརྒྱབ་པའི་ཨ་ནི་ནུས་པ་ཟེར་དེ་ལམ་སང་ཁོ་རང་དཔེ་མངོན་དུ་གྱུར་ཡོང་ཡ་ཅིག་དེ་འདྲ་ཆགས་བསྡད་འདུག་བ། དེ་བྱེད་དུས་ད་ང་ཚོས་དཔེ་ཐག་རིང་པོ་ཞེ་པོ་ཅིག་ལ་བརྩིས། ཨ་ནི་དཔེ་བླ་མ་གྲྭ་པ་དང་དེ་ནས་དཔེ་ཅིག་ལོ་མང་པོ་དཔེ་སྒོམ་བརྒྱབ་ནས་བསྡད་བསྡད་མཁན་གྱི་མི་དེ་ཚོ་མ་གཏོགས་ང་ཚོས་བྱེད་མ་ཐུབ་ཡག་གི་གནས་སྟངས་དེ་བསམ་བློ་བཏང་ན་འདི་ཏག་ཏག་རང་བསྡད་ཀྱི་མི་འདུག་དེ་བྱེད་དུས་ཨ་ནི་སང་ཉིན་ཚེས་བཟང་དུས་བཟང་རེད། ཚེས་པ་15་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ནའི་མི་སྒོམ་བསྐྱོན་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་ཐོབ་པ་རེད། ཨ་ནི་དེའི་རྗེས་ལ་ད་བོད་ལ་ཡིན་ནའི་རྒྱ་གར་ལ་ཡིན་ནའི་འདྲ། བོད་ལ་ཡིན་ནའི་འདྲ། ད་དཔེ་ཚེ་སྒྲུབ་སྐྱེས་བུ་ད་ཟམ་མ་ཆད་པ་འདྲ་པོ་བྱས་ནས་བྱུང་བ་རེད། དེ་གའི་ཆ་ཚང་སྒོམ་ཉམས་ལེན་གནང་བ་ལ་བརྟེན་ནས་དེའི་མཐུ་ལ་བརྟེན་ནས་ད་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་པ་བྱུང་བ་རེད་བ། དཔེར་ན་རྗེ་བཙུན་མི་ལ་འདྲ་པོ་ཆ་བཞག་པ་ཡིན་ན་སྒོམ་རྐྱང་རྐྱང་བསྐྱོན་ནས་ཁོ་སངས་རྒྱས་པ་རེད་བ། ད་ང་ཚོ་ཡིན་པ་ཡིན་ནའི་ཅིག་ད་མི་ཚེ་ནང་ལོགས་ལ་བདེ་སྐྱིད་ཅིག་ནི་མི་ཆ་ཚང་དགོས་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་ཟེར་ཡ་དང་ད་བསམ་བློའི་ནང་ལོགས་ལ་ཅིག་གཟུགས་པོ་བདེ་ཐང་སེམས་པ་དང་འབྲེལ་བ་ཡོད་བསྡད་པ། ཨ་ནི་སེམས་པ་བདེ་ཐང་དེ་ཕྱི་དངོས་པོའི་གི་འགྲིག་མ་འགྲིག་རེད་བ། མི་གཞན་དག་གིས་ག་རེ་བྱེད་ཀྱི་འདུག་མི་འདུག་ཨ་ནི་ང་ལ་དཔལ་འབྱོར་འདུག་མི་འདུག་དེ་འདྲའི་རྐྱང་རྐྱང་གི་སྒང་ལ་ང་ཚོ་བསམ་བློ་མ་བཏང་བ་བྱས། ཏོག་ཙམ་ང་ཚོ་སོ་སོ་གི་བསམ་བློའི་ནང་ལོགས་ལ་ཡིན་ནའི་ཨ་ནི་བདེ་སྐྱིད་བསྐྲུན་ཐུབ་ཡག་གི་ཆ་རྐྱེན་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཡ་དེ་ང་ཚོ་ནང་པའི་གི་ད་ཆོས་ལ་ཡིད་ཆེས་བྱེད་མཁན་གྱི་མི་གཅིག་གིས་ངེས་པར་དུ་དགོས་ཡག་གི་བསམ་བློའི་ཆ་རྐྱེན་ཆགས་དགོས། དེ་བྱེད་དུས་ང་ཚོ་ད་ཕྱི་དངོས་པོའི་གི་ཁོ་རང་ཅིག་ཡར་རྒྱས་ཟེར་ནས་མི་འདུག་ཨ་ནི་ད་ག་ནང་བཞིན་གྱི་མི་དང་མཐུན་སྒྲིལ་ད་དེ་གའི་དེ་ད་གོ་དགོས་ཡག་གི་གལ་ཆེན་པོ་རེད་དེ། འདི་རྐྱང་རྐྱང་མ་གཏོགས་མེད་པ་རེད་ཅིག་ལ་ངོས་འཛིན་བྱས་ནས། ཨ་ནི་ང་ཚོ་སོ་སོའི་གི་བསམ་བློའི་གི་ནང་ལོགས་ལ་བཟོ་བཅོས་བཏང་ཡ་ཡོད་པ། བསམ་བློ་བེད་སྤྱོད་བཏང་ཡ་ཡོད་པ་དེ་གའི་དེ་ཐག་རིང་པོ་ཅིག་ལ་བརྩིས་པ་ཡིན་ན་ཡང་ང་ཚོ་ཏག་ཏག་རང་བསྡད་ཀྱི་མེད་པ་བཟོ་འདུག་དེ་བྱེད་དུས་ཨ་ནི་ང་ཚོ་སང་ཉིན་ཚེས་བཟང་དུས་བཟང་ཚེས་པ་15འི་དུས་ཆེན་ནས་བཟུང་བ་ཅིག་གི་ཡང་སྒོམ་ཐང་ང་ཐུང་ངེ་དེ་འདྲས་རྒྱབ་ཐུབ་པ་ཡིན་ན། ལྷག་པར་དུ་ཅིག་དྲན་པ་ཉེར་བཞག་གི་ཐོག་ཏུ་འདི་ཏོག་ཙམ་སྒོམ་རྒྱབ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་ཡོད། དེ་བྱེད་དུས་ད་ང་ཚོ་ད་ལྟ་ད་སྒོམ་ཟེར་བ་རེད། ད་ག་རེ་ཟེར་བ་རེད། ད་དེ་འདྲ་ཅིག་མཉམ་དུ་རྒྱབ་ཡ་ཞིག་ཡིན་ད་རེད་བ། ཨ་ནི་ང་ཚོ་དང་པོ་དེ་ང་ཚོ་གཟུགས་པོ་དེ་སྲིན་ལག་དེ་ད་ང་ཚོ་མཐེ་བོའི་ཕར་དེ་འདྲས་ཟེར་ནས་བྱས་པ། ཕར་དེ་འདྲས། ཨ་ནི་ལག་པ་གཡོན་པ་དེ་མར་པུས་མོའི་སྒང་དེ་མར་ཁ་སྦུབ་ལོག་ལ་བཟོ་བྱས་བྱས། ལག་པ་གཡས་པ་དེ་དེ་འདྲས་བྱས་ནས་སྐོར་ར་བརྒྱབ་ནས་སྣ་ཁུག་གཡོན་པའི་གི་ཨི་ཁུང་དེ་ཕར་ཅིག་བཀག་ཨ་ནི་དབུགས་ཡར་ཅིག་ལེན་ཡོང་དུས་གཟུགས་པོ་དེ་ནས་ཁུ་ཚུར་ཅིག་བསྐུམ་ཡ་བྱས་པ། ལག་པ་གཡོན་པ་དེ། སོ་སོ་ཞིག་ལེན་ཡ་བྱས་ཡར་ལེན་ཡིན་པས་ན། བྱས་ནས་ཁུ་ཚུར་ཐིམ་ཡ་བྱས། དེ་ནས་ཡར་དབུགས་ཡར་ལེན་ཚར་བའི་རྗེས་ལ་མཛུབ་གུ་དེ་ཕར་བརྗེ་པོ་བརྒྱབ་ནས། སྣ་བུག་གཡས་པའི་གི་སྒོ་དེ་ཕར་བཀག་ཨ་ནི་དབུགས་མར་བཏང་བ་དང་མཉམ་དུ་མཛུབ་གུ་དེ་ཕར་ད་ག་ཅི་ཁུ་ཚུར་ཅིག་བརྗེ་བ་ཁུ་ཚུར་ཅིག་ཕར་འགྲོ་ཡ་བྱས་འགྲོ་ཡ་བྱས། ཨ་ནི་དེ་ནས་ལག་པ་གཡས་པ་དེ་ཡང་མར་དེ་འདྲ་ས་ཁ་ལོག་ནས་བཞག་ལག་པ་གཡོན་པ་དེ་འདྲ་བྱས། ཨ་ནི་སྣ་བུག་གཡས་པའི་ཨི་ཁུང་གི་པ་དེ་ཕར་བཀག་ཨ་ནི་དབུགས་ཡར་ཅིག་ཅིག་ཡོང་དུས་ཁུ་ཚུར་ཅིག་ཐིམ་ཡ་བྱས། ཨ་ནི་དེ་ནས་ད་ཅི་ནང་བཞིན་བྱས་ནས་ཡང་ཕར་མཛུབ་གུ་བརྗེ་པོ་བརྒྱབ་ནས་སྣ་བུག་གཡོན་པའི་གི་བུ་ག་དེ་ཕར་བཀག་ཡ་བྱས། དེ་ནས་མར་དབུགས་ཐོན་ཡོང་དུས་ད་ཅི་ཁུ་ཚུར་དབུགས་བྱ་བ་དེ་ཕར་ཅིག་གློད་ཡ་བྱས། དེ་ནས་མཐའ་མ་དེ་ལག་པ་གཉིས་ཀ་ཕར་ཁ་སྦུབ་ལོག་ནས་པུས་མོའི་སྒང་བཞག་ཡ་བྱས། ཨ་ནི་དབུགས་མར་ཐོན་ཡོང་དུས་ལག་པ་གཉིས་ཀ་གི་ཁུ་ཚུར་མར་གློད་ཡ་བྱས། དེ་ཅིག་ང་ཚོ་མཉམ་དུ་གནང་གི་ཡིན་ད་རེད་པ། ད་འདི་ལ་ང་ཚོ་རླུང་རོ་དགུ་ཕྲུགས་བྱས་ནས་ཁོག་པའི་ནང་ལོགས་ལ་རླུང་རྫོགས་པོ་ཡོད་པ་དེ་དེ་མར་སྟོན་གྱི་ཡོད་པས། ང་ཚོ་ད་ཁྱད་ཆོས་ཡོད་དེ་ཆ་ལ་ཆ་སྐོར་ད་དེ་ཡོ་ག་གི་ཚོ་བྱེད་པ། ཨ་ནི་ང་ཚོ་ཆ་ཚང་གི་མཉམ་དུ་བྱེད་ན་འགྲོ། ཡང་བསྐྱར་ན། ཡང་བསྐྱར་ན། ཨོ་ཡ། ཐུགས་རྗེ་ཆེ། འཇམ་དཔལ། འབྱོར་ལྡན་རྟེན་འབྲེལ་ལ་མཆོད་པར། ཡོད་དེ་དེ་ཡོད་བསམ་བསམ་འདྲ་བོ་ཞིག་འདུག་ཁོའི་བསམ་བློའི་ནང་ལོགས་ལ་འཁོར་ཡ་ཡོད་པ་ཞིག་ཆགས་སོང་ན། དེའི་ཁ་ཐུག་དེ་ལ་སེམས་པ་དེ་ཕར་བཞག་འཁོར་ཐུབ་བྱས་ནས་དེ་འདྲའི། དེ་འདྲ་བྱས་ནས་སེམས་པ་དེ་གཟུགས་པོ་དེ་ཕར་འཁོར་ཐུབ་པ་ཅིག་གནང་ན་རེད་བ། འོ་དེ་འདྲ་ཅིག་ཡིན་ད། ཁྱེད་རྣམ་པ་ཏོག་ཙམ་ཏོག་ཏོག་བྱས་ནས་ཏོག་ཙམ་འདུག་པས། སེམས་དེ་དེ་འདྲའི་ཅིག་སྒང་ནས་མར་བྱས་རེད་བ། རྐང་པའི་མཐིལ་བར་དུ་བྱས། ཅི་ཡ་བྱས། ཨ་ནི་དེ་ནས་གཟུགས་པོ་གི་ཆ་ཤས། Thank you. खाइदिनु पऱ्यो है। हेलो। བདེ་པོ་ཡིན། བདེ་པོ་ཡིན། ཡ། བདེ་པོ་ཡིན་པས། རེད་པ་ལ་རྒྱུས་མི་འདུག་རེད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 ། འགྲོ་ད་ད། 11.16. 11.16. ཨོ། ངས་དེ། རྫུན་མ་རེད་ཨ་ནི། རྫུན་མ་རྫུན་མ་རེད། འདུག་འདུག་ཨ་ནི། འདུག་ད་ཅི་སུ་བ། ཁོང་ཚོ་ཁོང་སུ་བ་ཁོ་ལ་འདུག་ཁྱོད་ཅི་མ་སུ་བ་རེད་འདུག་འདུག་མ་ལེན་འདུག་ད། Now it's taste. ཨ།